བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། དེ་རིང་ཡང་བསྐྱར་ངས་བརྙན་གཅིག་བཟོ་བ་ཡིན། བརྙན་དེ་གར་ཨིན་གྲི་ཟིན་ནང་ལོགས་ལ་བོད་ཡིག་དཔེ་ཆ་མང་བོ་བསྒྲིགས་ཡོང་བའི་སྐབས་ལ་ནི་བོད་ཡིག་ཁ་ཤས་ལ་ནི་དཔེ་ཆ་ཁ་ཤས་ནང་ལོགས་ལ་སྔགས་དེ་འདྲའི་མ་འདྲ་བ་འབྲི་སྟངས་མ་འདྲ་བ་དེ་འདྲའི་ཡོད་ན་ནི་བརྩེགས་མ་མ་འདྲ་བ་འདི་ཡོད་ན་ནི་ཡོང་གི་མི་འདུག་ཨ། འོ་དེ་ག་འདྲ་དེ་སིམ་པལ་ཟེར་ཡ་དེའི་ནང་ལོགས་ནས་ཚུར་སྒྲིག་དགོས་རེད། ནི་དེ་ག་འདྲ་སྒྲིག་དགོས་གི་ནི་དེ་ངོ་སྤྲོད་བྱས་ཡིན། ད་དཔེར་ན་འདི་ཡིན་ན་ནི་ཀྲི་རེད་འདུག་ཨ་ནི་དེ་ཀ་ར་བཏགས་ཀྱི་མགོ་ལ་ཨ་ནི་གི་གུ་དེ་ཁ་ཕྱིར་ལོག་རེད་ཀྱི། ཕྱིར་ལོག་དེ་འདིའི་ནང་ལ་དེ་ཡོང་ཡོད་མ་རེད། ད་ཨིན་གྲི་ཟིན་ནང་ལ་ཡོང་གི་མི་འདུག་འདི་ག་འདྲ་ཡོང་དགོས་རེད། ངས་ངོ་སྤྲོད་བྱས་ཡིན། ཨ་ནི་དེ་འདྲའི་སྔགས་འདྲ་བོ་མ་ཡོང་བ་ཡིན་ན་ཨ་ནི་ག་འདྲ་འགྲོ་དགོས་རེད་ལབ་ན། འོ་དུས། GLYPHS ཟེར་འདི་འདུག་འདི་སྒང་ལ་རེད། ཡང་ཤོར་ཊི་ཀཊ་ནང་ན་8 Shift་F11ནང་དགོས་འདུག་འདི་མནན་ཤོག་འདི་མནན་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད་ལབ་ན། ད་དཔེར་ན་འདི་ལ་ནི་ར་བཏགས་དེ་ཡོང་འདུག་ཨ། ར་བཏགས་དེ་ཡོང་འདུག་ཡིན་ན་ཡང་གི་གུ་དེ་ཡོང་མི་འདུག་ཨ། གི་གུ་ཁ་ཕྱིར་ལོག་རྒྱུ་རེད་འདུག་ཨ། ད་གི་གུ་ཁ་ཕྱིར་ལོག་རྒྱུ་དེ་ཡིན་ན་འདི་ཚེག་དེ་སུབ་མ་བཏང་ཨ། དེ་ནག་པོ་བྱས་ར། ཨ་ནི་འདིའི་ནང་ལོགས་ལ་ཨ་ནི་ད་ཡིག་གཟུགས་འདྲ་མི་འདྲ་འདུག་འདིའི་ནང་ན་སྨོན་ལམ་བོད་ཡིག་རེད་འདུག་སྨོན་ལམ་བོད་ཡིག་དང་པོ་དེ་རེད་འདུག་འདི་ཡིག་གཟུགས་ཡང་སོ་སོ་འགྱུར་བ་བཏང་ན་འགྲིག་རེད། ད་ཡིག་གཟུགས་ག་གི་ནང་ལ་བཙལ་དགོས་ན་དེའི་ནང་ཡིག་གཟུགས་མ་འདྲ་ཡོད་རེད། འདིའི་ནང་ལ་བཙལ་དགོས་རེད། ད་འདིའི་ནང་ལ་ཀ་ར་བཏགས་ཀྲ་གི་གུ་ཕྱིར་ལོག་རྒྱུ་ཡོད་ཕལ་ཆེར་ཡོད་རེད། མེད་པ་ཡིན་ན་ནི་ཀ་ར་བཏགས་ཀྲ་གཅིག་མནན། ཨ་ནི་གི་གུ་ཕྱིར་ལོག་རྒྱུ་གཅིག་སྒང་ལ་བཞག་དགོས་རེད། ད་དེ་ཚོ་དེ་སྔགས་ག་ཚོད་མང་བོ་འདུག་ཨ་ནི་མང་བོ་འབྲི་སྟངས་མ་འདྲ་མང་བོ་འདུག་དེ་ཚོ་ག་རེ་མ་ཡོང་བ་ཡིན་ན་དེའི་ནང་ནས་བདམས་ན་འགྲིག་རེད། གི་གུ་ཕྱིར་ལོག་རྒྱུ་འདྲ་བོ་ཡིན་ན་འདི་འདུག་ད། གི་གུ་ཕྱིར་ལོག་རྒྱུ་འདིའི་སྒང་ལ་ཁྱོད་ཀྱིས་མནན་ཤོག་ར་ཕ་གི་སླེབས་ཚར་བ་རེད། ད་དེ་འདི་འདྲའི་འདྲ་བོ་ཀ་ར་འདི་བྲིས་བྱས་ན་འགྲིག་གི་འདུག་ཀ་ར་བཏགས་ཀྲ་ཅིག་བྲིས། ཨ་ནི་འདི་གཅིག་མནན་ད་ག་རང་སྒང་ལ་བྱས་འགྲོ་གི་འདུག་འོ་དེ་ནང་བཞིན་བྱས་ནས་ཨ་ནི་ད་སྔགས་མ་འདྲ་བ་ཨ་ནི་མ་ཡོང་བ་དེ་འདྲ་ཡོད་ན་ཨ་ནི་འདིའི་ནང་ལོགས་ནས་ནི་བདམས་དགོས་རེད། དེ་ག་བ་ན་འདུག་ཨ་ནི་ཊའི་པིང་ནང་འགྲོ་དེ་རེད་འདུག་འོ་དེ་རེད་ཤག་དེའི་ནང་ལོགས་ད་ཡི་གེ་ཕྱིར་ལོག་རྒྱུ་ད་ཡི་གེ་རྙིང་པ་དེ་ཚོ་ནང་ལ་མ་འདྲ་བ་མང་བོ་འདུག་དེ་ཚོ་ཡིན་ན་ནི་འདི་འདྲ་བྱེད་དགོས་རེད། ནི་དཔེར་ན་འདི་ལྟར་ཡོང་གི་ར། ད་མི་ཡོང་བ་འདི་ལ་ཡོང་གི་མ་རེད་ཟེར་དེ་ཤེས་གི་མི་འདུག་ཡིན་ནའང་གལ་སྲིད་མ་ཡོང་བ་ཡིན་ན་ནི་སོ་སོ་དེ་བྱས་ན་འགྲིག་གི་རེད། ཨ་ནི་འདི་ཚོ་འདྲ་བོ་ཡིན་ན་ནི་ཀ་དེ་ཆུང་ཆུང་འདྲ་བོ་ཡིན་ན་འོག་ལ་བྱ་རྒྱུ་དེ་དཔེར་ན། ད་སྤྱིར་བཏང་ད་ཡོང་དགོས་ར། ར་ཀ་བཏགས་རྐ་མ་ཡོང་བ་འདྲ་བོ་ཡིན་ན། ར་གཅིག་མནན། ཨ་ནི་ད་གིན་ཀ་ཆུང་ཆུང་ཅིག་འདུག་ཀ་འོག་ལ་ཡོད་ཀྱི་འདྲ་བོ་ཅིག་དེ་ཀ་འོག་ལ་འོང་རྒྱུ་འདྲ་བོ་ཅིག་འདུག་འདི་གཅིག་མནན་ན་འོག་ལ་འཛུལ་འགྲོ་གི་འདུག་ད་འདི་ད་ནམ་རྒྱུན་ཡོང་གི་ཡོད་ཡིན་ཟེར་དེ་ཡིན་ས་རེད། འདི་ད་ཏག་ཏག་འགྲིག་མ་སོང་། ཡིན་ནའང་ད་གང་ལྟར་འདི་འདྲའི་བྱས་ན་ནི་སྔགས་མང་ཆེ་བ་འདིའི་ནང་ལ་སྒྲིག་བྱས་པ་རེད། འདིའི་ནང་ལ་སྒྲིག་བྱས་པ་རེད། འདིའི་ནང་ལོགས་ལ་ཡང་ཆེ་རུ་ཆེ་རུ་བཏང་ཡོད་དགོས་ན་སོ་སོ་འདི་ནི་འདི། འདི་ནང་ན་ཆེ་རུ་འགྲོ། འདི་ནང་ན་ཆུང་འགྲོ། འདི་གཉིས་དེ་ནི་ཆེ་རུ་ཆུང་རུ་བཏང་རེད། ཨ་ནི་སོ་སོ་ཡང་ཡིག་གཟུགས་མ་འདྲ་བ་ཡང་གཞན་པ་ཡིག་གཟུགས་ད་དཔེར་ན་ནི་ཇོ་མོ་གླང་མ་འདྲ་བོ་འདིའི་ནང་ནས་མ་ཡོང་བ་ཡིན་ན་ནི་ཇོ་མོ་གླང་མ་འདྲ་བོ་བདམས་ན་འགྲིག་གི་རེད། འདི་ཇོ་མོ་གླང་མ་ནང་ལ་ཡང་སྔགས་མ་འདྲ་མང་འདུག་དེ་ཡང་དེའི་གཅིག་ནང་ལ་ནི་མ་རག་པ་ཡིན་ན་སྨོན་ལམ་བོད་ཡིག་དང་པོ་འདྲ་བོ་ནང་མ་རག་པ་ཡིན་ན་ནི་ཡང་དེའི་ནང་ལ་ཡིག་གཟུགས་འདྲ་བོ་བདམས་ནས་ནི་ཇོ་མོ་གླང་མ་འདྲ་བོ་དང་དེ་ནི་གཞན་པ་བདམས་ནས་ནི་དེ་འདྲའི་ནང་ལ་ཡང་བཙལ་ན་ཡང་རག་ཡ་དེ་འདྲ་ཡོད་རེད། འོ་ཡ་དེ་ཙམ་པ་ཅིག་རེད། ནི་བརྙན་དེ།